བདེ་ཟླ་བ། ལྷོ་ནུབ་བདེ་ཉི་མ། ལྷ་དང་མི་ཡི་དཔལ་འབྱོར་ཕུན་སུམ་ཚོགས་པ་མ་ཚང་བ་མེད་པ་འདི་ཉིད་པར་དུས་ཀྱི་འཁོར་ལོ། རྒྱུད་ལུང་མན་ངག་ཟབ་མོ་ཞི་བའི་ཡོན་ཏན་བཀའ་དྲིན་གཏང་རག་གི་ཡོན་ཏན་འབུལ་བར་བགྱིའོ། ཐུགས་རྗེས་འགྲོ་བའི་གདུང་སེལ་ཞིང་སོ་སོ་ཞལ་ནས་བྱིན་གྱིས་བརླབ་ཏུ་གསོལ། ས་གཞི་སྤོས་ཤེལ་ལྗོན་ཤིང་མེ་ཏོག་ཆར། རི་རབ་གླིང་བཞི་ཉི་ཟླས་བརྒྱན་པ་འདི། སངས་རྒྱས་ཞིང་དུ་དམིགས་ཏེ་ཕུལ་བ་ཡིས། འགྲོ་ཀུན་རྣམ་དག་ཞིང་ལ་སྤྱོད་པར་ཤོག། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བ་ན། བསྟན་འཛིན་རྒྱ་མཚོ་ཡི་ཞབས་པད་སྲིད་མཐར། ད་དེ་ང་ཚོ་གཙོ་བོ་དེ་འདྲ་ཅིག་ཆགས་བསྡད་པ་རེད། དེ་འདྲ་ཡིན་ཏེ་སངས་རྒྱས་ནི་སྐྱབས་བསྟན་པ་པོ་དང་ཆོས་ནི་དེ་སྐྱབས་དངོས། སྐྱབས་དངོས་ཟེར་ནས་རྩ་བའི་ཆ་ནས་ཆོས་དངོས་དེ་འགོག་བདེན་དང་ལམ་བདེན་ཟེར་ཏེ་ཆགས་ཡོད་རེད། ཡང་ན་ང་ཚོ་ད་རྒྱལ་བའི་བཀའ་ཉིད་དང་བསྟན་འགྱུར་ལ་སོགས་པ་དེ་ཆོས་དཀོན་མཆོག་དངོས་དེ་ནས་འདུ་ཤེས་བཞག་ནས་དེ་འདྲ་ཡང་ང་ཚོ་སྐྱབས་སུ་འགྲོ་ཡ་ཏན་ཏན་ཟེར་ན་འགྲིག་པ་དེ་འདྲ་ཆགས་ཡོད་རེད། དགེ་འདུན་དཀོན་མཆོག་ཟེར་དེ་ད་དགེ་སློང་བཞི་སྡེ་རེ་ཚང་བ་དང་དགེ་འདུན་དཀོན་མཆོག་གི་དུས་དེ་ས་ཆོག་རེད། ཡང་ན་ཡང་ད་འཕགས་པའི་དགེ་འདུན་ཟེར་དེ་འཕགས་ལམ་ཐོབ་པ་ཡན་ཆད་ལ་བཞག་པ་རེད། དེ་འདྲ་ཡིན་ཏེ། ང་ཚོ་གི་ཐར་པ་ལ་འགྲོ་བར་བྱེད་པ་ལ་ལམ་སྟོན་མཁན་དེ་སངས་རྒྱས་བཅོམ་ལྡན་འདས་ཆགས་ཡོད་རེད། ཐར་པ་ལ་འགྲོ་བྱེད་པའི་ང་ཚོ་ལམ་ལྟ་བུ་དེ་ཆོས་དཀོན་མཆོག་ཆགས་ཡོད་རེད། དེ་ཐར་པ་ལ་འགྲོ་བར་བྱེད་པའི་ང་ཚོ་གྲོགས་པོ་ཟེར་འདྲ་མོ་ཊ་ནི་ཁ་ལོ་བ་ཟེར་འདྲ་བ་དང་གྲོགས་པོ་ཅིག་ཡོད་རེད་བ། དེ་ཚོ་ནི་དགེ་འདུན་དཀོན་མཆོག་ཆགས་ཡོད་རེད། དེ་རེད་ཡིན་ཏེ་ནི་དཀོན་མཆོག་གསུམ་ཟེར་དེ་ཧ་ཅང་གི་དེ་ནི། ནང་པ་སངས་རྒྱས་པ་ལ་ད་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་ཡ་དེ་མེད་དུ་མི་རུང་བ། བསྟན་པ་ལ་འཇུག་པའི་སྒོ་དང་པོ་སྐྱབས་འགྲོ་ཟེར་དུ་ཟེར་ནས་གསུངས་པ་རེད། བསྟན་པ་ལ་འཇུག་པའི་སྒོ་དང་པོ་དེ་ཟེར་ན་སྒོ་དེ་ད་སྐྱབས་འགྲོ་ཡིན་གཅིག་མིན་གཅིག་ཡོད་པ་རེད། ཐོག་མར་ང་ཚོ་སྐྱབས་འགྲོ་ང་ད་ལྟའི་ཆ་དེ་རེད། དེ་འདྲ་ཡིན་ཏེ་ང་ཚོ་འདི་གསང་སྔགས་ཀྱི་བསྟན་པ་ཟེར་དེ་ལས་སླ་བོ་ད་ཡོད་མ་རེད། འཇིག་རྟེན་འདི་ན་རྗེ་རིན་པོ་ཆེ་གིས་ཨུ་དུམ་ཝ་རའི་མེ་ཏོག་ནང་བཞིན་གསུངས་པ་རེད། འཇིག་རྟེན་འདི་ན་རེས་འགའ་འབྱུང་བ་མ་གཏོགས་གསང་སྔགས་ཀྱི་བསྟན་པ་དེ་ཧ་ཅང་གི་དེ་སངས་རྒྱས་ཆ་ཚང་གི་དེ་ནི་བསྐལ་བཟང་སངས་རྒྱས་སྟོང་རྩ་གཉིས་ཆ་ཚང་ལ་སངས་རྒྱས་ཀྱི་བསྟན་པ་ནང་གསང་སྔགས་ཀྱི་བསྟན་པ་དེ་འབྱུང་། འདི་ཧ་ཅང་གི་དེ་ནས་གལ་ཆེན་པོ་ཆགས་དེ་རེད་ཚིག་དེ། རྒྱལ་ཚབ་རྗེ་གི་ད་གདམས་ངག་ཧ་ཅང་རྩ་ཆེན་པོ་ཅིག་འདི་ཆགས་བསྡད་ཡོད་རེད། གདམས་ངག་རྩ་ཆེན་པོ་ཟེར་བ། ག་འདྲ་ཆགས་བསྡད་ཡོད་རེད་ཟེར་ཀྱང་དེ་འདི་གསུངས་འདུག་བ། རྒྱལ་བའི་བསྟན་པ་ཡུན་རིང་དུ་གནས་ན་སྙམ་པས། དེ་ནི་ང་ཚོ་ཐོས་པ་བྱེད་དགོས་རེད་གསུངས་པ་རེད། ཐོས་དོན་གྱི་དོན་ལ་ཡང་ཡང་བསམ་པ་བྱེད་ཡ་དང་། བསམ་པའི་དོན་ལ་སྒོམ་རྒྱག་ཡ་ལ་སོགས་པ། དེ་འདྲའི་ཚེ་ང་ཚོ་བསྟན་བཅོས་ལ་འཇུག་དགོས་རེད་གསུངས་པ་རེད། འཇུག་པ་རྩ་བའི། དེ་ནས་གྲོགས་པོ་གཞན་དང་གང་ཟག་གཞན་དང་ཁ་ཤགས་འགྱེད་པ་ཙམ་དང་། རྙེད་པ་དང་བཀུར་སྟི་དང་གྲགས་པ་ཇི་ཙམ་ཐོབ་ན་སྙམ་དུ་མི་བྱ་སྟེ། དེ་འདྲ་གི་ཀུན་སློང་ཁུར་ནས་དཔེ་ཆ་ལྟ་ཡ་ཡོད་མ་རེད་གསུངས་པ་རེད། རེད་བ། ཆོས་ཟེར། ཆོས་ཟེར། ང་ཚོ་ག་རེ་སེམས་པ་བཟང་པོ་བཅོས་ཡ་དེ་རེད་བ། སེམས་པ་བཟང་པོ་ག་འདྲ་བཅོས་དགོས་རེད་ཟེར་བྱུང་དེ་རེད་བ། ད་མི་ལ་དེ་ནས་གནོད་འཚེ་མེད་པ། སེམས་ཅན་གཞན་ལ་དེ་ནས་འཚེ་བ་ཟེར་ཡ་གི་བསམ་བློ་ཅིག་ཡོད་རེད་བ། དུག་གསུམ་བཅོས་བསྒྱུར་གཏོང་ཡ། གང་ལྟར་ད་ང་ཚོ་ཅིག་སྡིག་པ་མི་དགེ་བའི་ཕྱོགས་ཀྱི་བསམ་བློ་ཅིག་ཡོད་རེད་བ། དེ་བཅོས་བསྒྱུར་གཏོང་ཡ་དེ་རེད། དེ་བཅོས་བསྒྱུར་གཏོང་ནས་ད་ང་ཚོ་རྩ་བའི་ཆ་ནས་མི་བཟང་པོ། མི་བཟང་པོ་ཆགས་ཡ་དེ་གཙོ་བོ་དེ་ཟེར་བ། དེ་ཆགས་ཡོད་རེད་ད། དེ་ནས་དེ་ཐོག་ལ་ད་ང་ཚོ་ནང་པ་སངས་རྒྱས་པ་ཡིན་སོང་ཙང་ཡིན་གཅིག་མིན་གཅིག་ད་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་ཡ་དེ་རེད་བ། ཧ་ཅང་གི་ད་གལ་གནད་ཆེན་པོ་ཆགས་ཡོད་རེད། དཀོན་མཆོག་གསུམ་ལ་སྐྱབས་སུ་སོང་བ་ཡིན་ན་ད་སོ་སོ་བསོད་ནམས་ཀྱི་ཚོགས་དཔག་ཏུ་མེད་པ་བསགས་རེད་ལ། རེད་བ། སོ་སོ་གི་མཐར་ཐུག་ཡང་དེ་གི་བསླུ་བ་མེད་པ། དེ་འདྲ་ཅིག་ཆགས་ཀྱི་རེད། དེ་ནས་ཡང་དེ་ལྟར་ལ་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བ་ལ་ད་དཀོན་མཆོག་གསུམ་དེ་ཡིན་གཅིག་མིན་གཅིག་ངོ་ཤེས་དགོས་རེད་ད། སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་ཟེར། སངས་རྒྱས་དཀོན་མཆོག་དེ་ནི་ཤེས་ཡོན་པ། སངས་རྒྱས་དཀོན་མཆོག་ཟེར། མཉམ་མེད་ཤཱཀྱ་སེང་གེ་ལྟ་བུའི་སངས་རྒྱས་དཀོན་མཆོག་རེད་བ། ཆོས་དཀོན་མཆོག་ཟེར་དེ་ད་ང་ཚོ། ད་སོ་སོ་ད་ལྟ་ང་ཚོ་གི་རྒྱལ་བའི་གི་གསུང་རབ་དེ་ཚོ་ལ་སློབ་སྦྱོང་བྱས་ཏེ་འཇོག་དགེ་བ་ཟེར་འདི་རེད། མི་དགེ་ཟེར་འདི་རེད་ཟེར། དེ་ནས་སོ་སོ་ལམ་གཉིས་ཀྱི་ཁྱད་ཚད་ནས་ཤེས་ཏེ་འཇོག་གི་ཤེས་རབ་ཅིག་ཡོད་རེད་བ། དེ་ཤེས་རབ་དེ་ཚོ་ཡར་རྒྱས་རིམ་པ་བཞིན་དུ་ཡར་འགྲོ་བྱུང་སྟེ། དེ་ནས་ཆོས་དཀོན་མཆོག་ངོ་བོ་ཆགས་ཡོད་རེད། ད་ང་ཚོ་ཆོས་དཀོན་མཆོག་ཟེར་དེ་ང་ཚོ་སྟོང་པ་ཉིད་ཟེར། ནས་ཆོས་ཐམས་ཅད་རང་ཕུང་པོ་ཐམས་ཅད་རང་བཞིན་གྱིས་གྲུབ་པས་སྟོང་པ་རྟོགས་པའི་རྩ་བའི་ཆ་ནས། བློ། ད་ལྷ་ལམ་སྐབས་སུ་དེ་འདྲ་ཅིག་སོ་སོ་གི་ཤེས་རབ་དེ་རྙེད་པ་ཡིན་ན། དེ་ཤེས་རབ་དེ་འགའ་གང་བྱུང་སྟེ། ད་ཚོགས་ལམ་དང་སྦྱོར་ལམ་ཟེར། ད་ལམ་གཉིས་འགྲོ་སྲིད་ཡོད་རེད། དེ་ནས་ཡར་ལ་སླེབས་བྱུང་སྟེ་ད། འཕགས་ལམ་སླེབས་རེད་བ། འཕགས་ལམ་སླེབས་བྱུང་སྟེ་བདག་མེད་མངོན་སུམ་རྟོགས་པའི་ཤེས་རབ་རང་རྒྱུད་ལ་སྐྱེས་ཡ་རེད། བདག་མེད་མངོན་སུམ་རྟོགས་པའི་ཤེས་རབ་དེ་ད་ཆོས་དཀོན་མཆོག་དངོས་དེ་ཆགས་ཀྱི་རེད་ད། བདག་ཉིད་བདག་གི་མགོན་ཡིན་གྱི། གཞན་ལ་སུ་ཞིག་མགོན་དུ་འགྱུར་ཟེར་བྱུང་སྟེ། སོ་སོ་གི་མགོན་དེ་སོ་སོ་ཆགས་ཀྱི་རེད་ད། དེ་ག་འདྲས་ཆགས་ཀྱི་རེད་ཟེར་ན་སོ་སོ་གི་དངོས་གནས་ད། ཀྱི་ཆགས་སོགས་ཉོན་མོངས་ཀྱི་གཉེན་པོ་ག་འདྲས་ཅིག་བསྟེན་དགོས་འདུག་དེ་ཚོ་ག་འདྲས་ཅིག་སྤོང་དགོས་འདུག་རེད་བ། སོ་སོ་གི་ཧ་གོ་བ་བྱས་ནས་དེ་ཧ་གོ་བ་བྱས་ནས་དེ། ཉམས་ལེན་བསྟར་བ་ཡིན་ན། ཉམས་ལེན་མཛད་པ་ཡིན་ན། ནི་ཧ་ཅང་གི་ད། སོ་སོའི་རྒྱུད་ལ་ཟེར་བ་རེད། བོགས་ཆེན་པོ་ཟེར་བ་རེད་བ། ཕན་ཐོགས་ཆེན་པོ་ཡོང་བསྡད་པ། ད་དེ་གི་རིམ་པ་བཞིན་དུ་རིམ་པ་བཞིན་དུ།